རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་དེ་ནི་དེ་SARS-CoV-2་གི་ནི་རྣམ་པར་གྱུར་བ་variant་ཟེར་ནི་ད་གསར་བ་ཞིག་རེད། ད་ལྟ་Delta Plus་ཟེར་ནི་དེའི་གི་སྒང་ལ་ཡིན། སྤྱིར་བཏང་གི་ང་ཚོ་གི་ཤེས་དགོས་ཡ་དང་པོ་ག་རེ་ཟེར་ན། ང་ཚོ་གི་ད་དེ་གཉན་སྲིན་ཟེར་དུས་ཙམ་པ་ཁོ་རང་གི་ད་ནང་ལོགས་ལ་mutation genetically substances་ཟེར་ནས་དེ་ཁོ་རང་གི་ད་དེ་mutation་དེ་རང་གི་ནི་ད་mutation་ཟེར་དུས་ཙམ་པ་འགྱུར་ལྡོག་རེད་བ། འགྱུར་ལྡོག་དེ་ནམ་རྒྱུན་དུ་ནི་སྤྱིར་བཏང་གི་ཞེ་པོ་ཅིག་འགྲོ་བསྡད་ཀྱི་རེད་བ། ད་དེ་འགྲོ་བའི་རྐྱེན་གྱིས་དེ་ལ་ནི་རྣམ་འགྱུར་དེ་འདྲ་གསར་བ་དེ་འདྲ་ད་དེ་variant་སོགས་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་རེད། ད་དེའི་ནང་ལོགས་ནས་དོན་འཁྱོལ་ནས་ནི་variant་འདི་ན་འདིའི་ནང་ལོགས་ནས་ཁ་ཤས་ཅིག་ང་ཚོ་ལ་ད་དམིགས་སུ་བཀར་ནས་ནི་ད་གནོད་སྐྱེལ་སོགས་པ་ཡོད་རེད། ཁ་ཤས་ཅིག་ཡང་འགྱུར་ལྡོག་འགྲོ་བ་འདྲ་བོ་ཅིག་ནས་ནི་ཞེ་དྲག་ཁྱད་པར་ཞེ་དྲག་བཟོ་གི་ཡོད་མ་རེད། ད་དེའི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་དང་པོ་ང་ཚོ་ཡི་ད་དེ་ད་ལྟ་དེ་གི་ནད་རླབས་དང་པོ་བརྗོད་ར་first wave་ཟེར་གི་རེད་བ། ད་རྒྱ་གར་ནང་ལོགས་ནད་རླབས་དང་པོ་དེ་འདི་བཟོ་མཁན་དེ་ག་རེ་ཟེར་ན་དེ་Alpha variant་ཟེར་བའི་དེ་འདི་རེད། ད་ད་ལྟ་གཉིས་པའི་གི་ད་ནད་རླབས་གཉིས་པ་ཅིག་ད་ལྟ་དེ་ཉེ་ཆར་རང་གྲོངས་དེ་བྱུང་ཚར་བ་དེའི་སྒང་ལ་དེ་Delta variant་སྒང་ལ་རེད། ད་ད་ལྟ་དེའི་སྒང་ལ་Delta variant་ཟེར་བའི་དེའི་སྒང་ལ་ཁོ་རང་ནང་ལོགས་ལ་ད་འགྱུར་ལྡོག་ཞིག་འགྲོ་དུས་mutation་ཅིག་ནང་ལོགས་ལ་ཅིག་འགྲོ་བའི་རྐྱེན་གྱིས་ད་ཁོ་རང་ལ་ད་ལྟ་ག་རེ་བྱས་ཟེར་ན་Delta Plus variant་ཟེར་ནས་ཅིག་ད་འདི་ཆ་བཞག་རེད་བ། ད་འདི་Delta Plus་ཟེར་བའི་དེ་སྤྱིར་བཏང་དེ་ག་འདྲས་རེད་འདུག་ཟེར་བ་ཞིག་ན། འདི་ཨ་ནི་དང་པོ་དེ་གི་ད་འདི་Nepal variant་ཟེར་ནས་ཟེར་གྱི་འདུག་ད་འདི་བལ་ཡུལ་ནས་ཨ་ནི་བྱུང་བཞག་པའི་དེ་འདྲའི་གི་ཁ་ཤས་ཅིག་ཟེར་གྱི་འདུག་ད་འདི་ནི་ཡང་འདི་ཡིན་པ་འདྲ་བོ་ཅིག་ནས་འདི་ཡང་གཞུང་འབྲེལ་མ་ཡིན་པ་ཅིག་རེད་ཤག unofficially་ཟེར་གྱི་འདུག་འོ་འདི་འདྲ་ཞིག་རེད་ཤག་འདི་ག་རེ་ཡིན་ཟེར་ན་ད་ལྟ་གི་ཨིང་ལན་གྱི་འདི་ཁོ་རང་ཚོ་ཨིང་ལན་གྱི་ད་ལྟ་འདི་གི་ཁོ་རང་ཚོ་ད་ཉམས་ཞིབ་དེ་འདྲ་མང་པོ་ཞུ་བྱེད་དུས་ཙམ་པ་ད་དེའི་མི་case་དེ་ཚང་མ་ག་ནས་ག་ནས་སླེབས་ཀྱི་འདུག་ལྟ་དུས་ཙམ་པ་ཁོ་རང་ད་ག་ནས་སླེབས་འདུག་ཟེར་ན་ད་དེ་གི་མི་ཚང་མ་ད་ལྟ་ཕ་ནས་བལ་ཡུལ་ནས་ནི་ཕར་ཚུར་འགྲོ་སྐྱོད་དེ་འདྲ་གནམ་གྲུ་ནས་ཕར་ཚུར་འགྲོ་སྐྱོད་དེ་འདྲའི་གི་ནི་གནས་ཚུལ་འདི་འདྲ་མང་པོ་ཞུ་དུས་ཙམ་པ་ནི་ཁོ་རང་གི་ད་ནེ་པཱལ་ནས་སླེབས་འདུག་ཟེར་འདི་ཡ་ཐོབ་ཤག་ད་དེ་Delta Plus་ཟེར་ནས་ད་དེ་Delta་ནས་ནི་འགྱུར་བ་ག་རེ་མི་འདྲ་བ་ག་རེ་རེད་ཟེར་ཞུ་རང་ད། འདི་ལབ་དུས་ཙམ་པ་དང་པོ་དེ་འགྱུར་བ་ཏན་ཏན་དེ་ག་པར་ཐུག་ཟེར་ན་ད་ཁོ་རང་གི་ད་ལྟ་འདི་spike protein་ཟེར་ནས་ད་འདི་ཁོ་རང་གི་ཕྱི་ལོགས་ཀྱི་དབྱིབས་བརྗོད་ར་ཏོག་ཏོག་ཅིག་འདུག་འོ་འདི་སྒང་ལ་ཏོག་ཞིག་འགྱུར་བ་འགྲོ་ཤག་ར། ད་འདི་འགྱུར་བ་ག་རེ་ཞིག་འགྲོ་འདུག་ཟེར་ན་ཁོ་རང་གི་ད་ལྟ་འདི་འགྱུར་ལྡོག་ཞིག་འགྲོ་ཤག་mutation་ཟེར་ར། ཁོ་རང་གི་ད་genetic sequences་ཟེར་ནས་ད་བང་རིམ་བརྗོད་ར། རིགས་རྫས་ཀྱི་ཁོ་རང་གི་བང་རིམ་ཞིག་འདི་གི་genetic sequences་འདི་འདི་ཞིག་འགྱུར་བ་འགྲོ་ཤག་ད་འདི་འགྱུར་བ་འགྲོ་བའི་གི་ས་ཆ་དེ་ག་པར་རེད་ཟེར་ན་K417N་ཟེར་བའི་ཨ་ནི་འདི་གི་ཨ་ནི་རིགས་རྫས་gene་ཟེར་ནས་genome་ཟེར་ནས་ད་འདི་འོ་འདི་སྒང་ལ་འགྲོ་དུས་ཙམ་པ་ནི་ཁོ་རང་གི་ད་ཕྱི་ལོགས་ཀྱི་spike protein་ཟེར་ནས་ཏོག་ཏོག་བརྗོད་ར་ཕྱི་ལོགས་ཀྱི་དབྱིབས་འདི་འདི་འདི་འགྱུར་བ་འགྲོ་ན་ད་ད་ལྟ་སྔོན་འདི་ཚེར་མ་ནང་བཞིན་spike་ཡོད་རེད་བ། ད་ད་ལྟ་ག་རེ་བྱས་འདུག་ཟེར་ན་mushroom་ཟེར་ནས་ད་འདི་mushroom like projection་ཟེར་ནས་ད་འདི་ཤ་མོང་གི་དབྱིབས་ནང་བཞིན་འདྲ་འདྲ་བོ་ཅིག་ཆགས་ཤག་ད་འདི་ཤ་མོང་གི་དབྱིབས་འདྲ་བོ་ཆགས་པའི་རྐྱེན་གྱིས་ད་ད་ལྟ་ང་ཚོའི་གི་གཟུགས་པོའི་ནང་ལ་ད་antibody་ཟེར་ནས་ད་ལུས་ཟུངས་མ་ལག་ལུས་ཟུངས་མ་ལག་གི་ནི་ཕྲ་ཕུང་འདི་འདྲའི་གི་ད་ལུས་ཟུངས་ཕྲ་ཕུང་ཟེར་གི་རེད། ལུས་ཟུངས་ཕྲ་ཕུང་གིས་བཟོས་བཞག་པའི་ད་protein་འདི་ད་དཔེར་ན་ཆ་ད་འདི་antibody་སོགས་དེ་ཚོ་གང་ཚ་ད་monoclonal antibody་ཟེར་གི་རེད། ད་འདི་ཁོ་རང་ཚོ་specific་རང་བྱས་ད་ད་ག་རང་དམིགས་སུ་བཀར་ནས་བཟོས་ཀྱོག་དེ་འདྲ་ཞིག་རེད་བ། དེ་མང་ཆེ་ང་ཚོའི་ནང་ལོགས་ད་antibodies་དེ་མང་ཆེ་ག་རེ་གང་ཟེར་ན་ང་ཚོ་ཁོ་རང་གི་ད་ཏོག་ཏོག་གི་དབྱིབས་དེ་ལ་དཔག་པའི་བཟོས་རེད། ད་དེ་ཁོ་རང་འགྱུར་བ་འགྲོ་ན་ཨ་ནི་ཁོ་གི་antibodies་ཟེར་བའི་དེ་ཁོ་གི་འདི་ད་ལྟ་གསར་བ་ད་ལྟ་Delta Plus་ཟེར་བའི་ཁོ་རང་གི་ད་དབྱིབས་དེ་འགྱུར་བ་འགྲོ་དུས་ཙམ་དེ་ངོས་འཛིན་ཐུབ་མི་འདུག་ད་དེ་ངོས་འཛིན་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཁོ་རང་ད་དེ་ལུས་ཟུངས་ད་ཕྲ་ཕུང་ཟེར་འདྲ་cells་ཟེར་འདྲ་immune cells་ཟེར་རོ། ད་དེ་གིས་ནི་ཕར་འཛིན་ཡས་སོགས་པ་ད་མེད་པ་བཟོ་བ་དེ་བཟོ་ཡས་ལ་ནི་ཁག་པོ་ཆགས་ཀྱི་འདུག་ད་Delta Plus་ཟེར་བའི་ད་དེ་གི་གཉན་སྲིན་དེ་ད་དེ་གི་ནི་variant་ཟེར་ན་ད་དེ་ང་ཚོ་ལ་ད་ཉེན་ཁ་ག་འདྲས་ཞུ་རེད། ད་དེ་དྲི་བ་དེ་ཡོད་རེད། ད་དེ་དྲི་བ་དེ་ཡིན་པ་འདྲ་བོ་ཞིག་ན་ད་དེའི་ལན་དེ་ཨེ་འདྲས་འདྲ་བོ་ཞིག་རེད། ད་WHO་ཟེར་ན་ད་དེ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་ག་རེ་ཟེར་གྱི་འདུག་ཟེར་ན་ད་དེ་སྔོན་ལ་ད་ལྟ་དེ་variant of interest་ཟེར་གྱི་ཡོད་རེད། ད་variant of interest་ཟེར་དུས་ཙམ་པ་ད་དེ་ག་རེ་རེད་ཟེར་ན་ཁོ་རང་གི་ད་དེ་ང་ཚོ་གི་དོ་སྣང་བྱེད་དགོས་ཀྱི་འདུག་ལབ་ནས་ད་དེ་དེ་གི་variant་དེ་ད་འགྱུར་ལྡོག་འགྲོ་རྒྱུ་དེ་དེ་གི་དོ་སྣང་བྱེད་དགོས་ཀྱི་འདུག་ལབ་ཡོད་རེད། ད་ད་ལྟ་མིང་དེ་ག་རེ་ཐོགས་ཤག་ན་variant of concern་ལབ་ཐོགས་ཤག་ད་དེ་ལབ་དུས་ཙམ་པ་ད་དེ་ཉེན་ཁ་ཆགས་པའི་རྐྱེན་གྱིས་ནི་ཁོ་རང་ལ་ད་variant of concern་ཟེར་ནི་འདི་ལབ་ཀྱི་འདུག་ད་འདི་འདྲ་བོ་ཞིག་ན་ད་ལྟ་ལུང་པ་85་ལ་Delta Plus་ནི་ལུང་པ་85་ལྷག་ལ་ཨ་ནི་ཁོ་རང་ཚོ་ད་འདི་ཁྱབ་ཚར་ཤག་ད་འདི་སྤྱིར་བཏང་ད་ལྟ་རྒྱ་གར་ནང་ལ་ད་ལྟ་འདི་མི་50་ཙམ་རང་ཅིག་ལ་ནི་ཁོ་རང་ཚོ་ད་འདི་Delta Plus་ཟེར་ནི་འདི་གི་ད་ཕོག་ཤག་ན་ཚ་འདི་ཕོག་ཤག་དེའི་ནང་བཞིན་ད་ད་ལྟ་ཀང་ར་གི་ད་ས་ཁུལ་ལ་district་ནང་ལོགས་ལ་ནི་ད་ལྟ་གི་རྐང་ཁ་ཤས་ཤིག་ནི་འདི་ཕོག་པའི་གནས་ཚུལ་ཡང་འདུག་ད་དེ་ནས་ད་འདི་གི་ཆ་འདི་གི་གནོད་ག་རེ་སྐྱེལ་བ་རེད་ཟེར་ན་ད་འདི་ ང་ཚོས་ཀྱི་ད་ད་ལྟ་དེ་སྔོན་ཁབ་སོགས་པ་དང་ད་དེ་ནང་བཞིན་ཨ་ནི་ད་སྨན་སོགས་པ་དང་ནམ་རྒྱུན་ང་ཚོ་བཏང་བསྡད་ཀྱི་སྨན་དེ་ཚོ་མང་ཆེ་ད་ཏོག་ཙམ་ཕ་གི་ལ་ཞེ་དྲག་ཕན་མ་ཐོགས་པའི་བཟོ་བའི་ཏོག་ཙམ་གནས་ཚུལ་ཡང་ཁ་ཤས་ཤིག་ཐུག་གི་འདུག་འདི་ད་ལྟ་ཡིན་ནའི་ད་དེ་ལ་ཡང་དཔྱད་ཞིབ་དེ་བྱེད་དང་བྱེད་བཞིན་པ་རེད་ཤག་ད་དེ་མ་ཟད་འདི་གི་ད་ནད་རྟགས་འདི་གི་ནི་འདི་གི་ནད་རྟགས་ག་རེ་ཐོན་གྱི་རེད་ཟེར་བྱུང་ར། ད་དེ་ཌེལ་ཊ་པ་ལ་སི་ཟེར་ད་འདི་གི་སྤྱིར་བཏང་གི་ད་ལྟ་ང་ཚོ་སྔོན་ལ་ཡོད་པའི་ད་ལྟ་འདི་ཌེལ་ཊ་ཟེར་བའི་འདི་གི་ནི་ཝེ་རི་ཡན་ཊི་འདི་གི་ནི་འདི་གི་ནད་རྟགས་འདི་གཅིག་པ་གཅིག་རྐྱང་རེད་ཤག་འདིའི་སྒང་ལ་ད་ལྟ་ཐོས་པ་ག་རེ་འདུག་ཟེར་ན་ད་ལྟ་བི་ཊ་ཝེ་རི་ཡན་ཊི་ཟེར་ནི་ཁོ་རང་གི་ད་ནད་རྟགས་འདི་ཡོད་ར། ད་འདི་གང་ཟག་གཅིག་པ་གཅིག་གི་ symptoms and signs and symptoms འདི་གང་ཟག་ཐོན་གྱི་འདུག་ད་དེའི་ནང་ལ་ག་རེ་ག་རེ་ཚུད་ཀྱི་ཡོད་ཟེར་ན་ཚ་བ་འབར་ཡ་སོགས་པ་ད་ཨ་ནི་འདི་ནང་བཞིན་ཆམ་པའི་གི་ད་ནད་རྟགས་སོགས་པ་དེ་ཚོ་བྱས། ཨ་ནི་གློ་རྒྱག་ཡ་དང་ཨ་ནི་གཟུགས་པོ་དང་མགོ་ན་ཡ་སོགས་པ་དང་ཨ་ནི་འདི་ནང་བཞིན་ཨ་ནི་གཟུགས་པོ་དཀའ་ལས་ཁག་ཆེ་ཆུང་ཆགས་ཡ་སོགས་པ་དང་ཨ་ནི་དབུགས་བཏང་ཡ་ལ་ཏོག་ཙམ་དཀའ་ལས་ཡོད་པ་དང་ད་དེ་ཚོ་མང་ཆེ་ནད་རྟགས་ཨ་ནི་ནམ་རྒྱུན་ནས་ད་ག་རང་ཐོན་གྱི་འདུག་ད་འདིའི་ནང་ལོགས་ད་ལྟ་ཌེལ་ཊ་པ་ལ་སི་ཟེར་བའི་ད་ཁྱད་ཆོས་དམིགས་བསལ་གྱི་གསུམ་དེ་ག་རེ་འདུག་ཟེར་ན། དང་པོ་དེ་ནི་འདི་གི་ནི་མི་གི་གཅིག་ནས་འགོས་ཡས་ཅིག་ཡོད་ར། ཊེན་སི་མི་སི་བལ་ཟེར་གྱི་ར། འདི་ཏོག་ཙམ་ཤུགས་ཆེ་འདུག་ཨ་ནི་མགྱོགས་པ་བྱས་ཨ་ནི་ཤུགས་ཆེ་འདུག་གཉིས་པ་དེ་ག་རེ་འདུག་ཟེར་ན་ནི་ཁོ་རང་གི་ད་འདི་ང་ཚོའི་གི་ད་ལང་སི་ལབ་ཡོད་ར། ད་འདི་ང་ལང་སི་ད་གློ་བའི་གི་ནི་ཕྲ་ཕུང་ཅིག་ཡོད་ར། གློ་བའི་ཕྲ་ཕུང་གི་ལང་སེལ་ཟེར་ར། ད་འདི་གི་པལ་མོ་ནེ་རི་སེལ་ཟེར་དུས་ཙམ་པ་འདི་གི་ཕྲ་ཕུང་གི་ཨ་ནི་འདི་རི་སེབ་ཊར་ཟེར་ནས་གཅིག་ཡོད་རེད། ཁོ་རང་ལ་ད་པྲོ་ཊིན་བཟོ་འདྲ་གཅིག་སྦྱར་བསྡད་མཁན་ཅིག་ཡོད་རེད། སེལ་ཁོ་རང་གི་ཕྲ་ཕུང་ཁོ་རང་སྒང་ལ། ད་འདི་ཨ་ནི་འདི་སྒང་ལ་མང་ང་མགྱོགས་པ་སྦྱར་གྱི་འདུག་ཨ་ནི་ཡག་ག་སྦྱར་དང་ཤུགས་ཆེ་སྦྱར་ཐུབ་འདུག་ད་འདི་སྦྱར་བའི་རྐྱེན་གྱིས་ཨ་ནི་གློ་བ་མང་པོ་ཅིག་མགྱོགས་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ཨ་ནི་གསུམ་པ་དེ་ཁྱད་ཆོས་གསུམ་པ་དེ་ག་རེ་ཟེར་ན། འདི་གི་ད་ང་ཚོའི་གི་ད་ན་ཚ་ན་ནས་ང་ཚོའི་གི་ད་ཨེན་ཊི་བོ་ཌི་སོགས་ད་དེ་ལུས་ཟུངས་ཕྲ་ཕུང་གི་སེལ་པྲོ་ཊིན་སོགས་དེ་སྟོན་རྒྱུ་བྱུང་ར། འདི་ཡིན་པས་ད་འདི་ཡིན་པ་འདི་ཨ་ནི་ང་ཚོའི་ད་ལྟ་ཁབ་ཀྱི་སྔོན་ཁབ་བརྒྱབ་པའི་ད་ལྟ་དེ་ཕྲ་ཕུང་དེ་འདྲ་དང་འདི་ནང་བཞིན་ནི་ཨེན་ཊི་བོ་ཌི་བཟོ་རྒྱུ་དེ་ཚོ་གི་ཨ་ནི་མང་ཆེ་ད་ཕ་གི་ལ་ངོས་འཛིན་ཐུབ་མི་འདུག་ག་ཅི་ན་ཁོ་རང་གི་དབྱིབས་དེ་ཏོག་ཙམ་འགྱུར་བ་འགྲོ་ར། འདི་ངས་ད་ཏོག་ཏོག་ཡོད་དུས་ཙམ་ད་ད་ལྟ་ཤ་མོང་ནང་བཞིན་ཏོག་ཙམ་སྒོར་སྒོར་ཆགས་དུས་ཙམ་པ་འདི་གི་ཏོག་ཙམ་འཇུ་ཐུབ་མེད་པའི་རྐྱེན་གྱིས་ཨ་ནི་ཁོ་རང་གི་ད་ལས་ཀ་དེ་ཡིན་དུས་ཙམ་པ་ངོས་འཛིན་མ་ཐུབ་པའི་རྐྱེན་གྱིས་ཨ་ནི་ལུས་ཟུངས་ཕྲ་ཕུང་གི་ཨ་ནི་ད་ང་ཚོའི་ལས་ཀ་བྱུང་ར་དེ་མེད་པ་བཟོ་བའི་གི་འདི་ཡང་བྱེད་ལན་ཏོག་ཙམ་དཀའ་ངལ་ཡང་འཕྲད་ཀྱི་འདུག་ད་འདི་ཌེལ་ཊ་པ་ལ་སི་ཟེར་ན་ད་ང་ཚོའི་མང་པོ་ཞེ་པོ་ཅིག་ཁྱབ་ཡོང་དུས་ཙམ་པ་ད་ང་ཚོའི་ངོས་ནས་ད་དམིགས་བསལ་གྱི་ད་ག་རེ་བྱེད་དགོས་རེད་ཟེར་དེ་ཤེས་དགོས་དེ་གལ་ཆེན་པོ་འདུག་ར། དང་པོ་དེ་ནི་ད་སྔོན་ཁབ་བརྒྱབ་མེད་ན་ནི་སྔོན་ཁབ་བརྒྱབ་དགོས་དེ་གལ་ཆེན་པོ་འདུག་སྔོན་ཁབ་དང་པོ་བརྒྱབ་པ་ཡིན་ནའི་ད་གཉིས་པ་དེ་བརྒྱབ་པ་ཡིན་ནའི་ད་ག་ཚོད་མགྱོགས་པོ་བརྒྱབ་ཐུབ་ཡས་དེ་ངེས་པར་དུ་གལ་ཆེན་པོ་ཅིག་རེད་ཤག་གཉིས་པ་དེ་ནི་ང་ཚོས་ཀྱི་ད་རྒྱང་ཐག་བཞག་དགོས་ལབ་ར། སོ་ཤལ་ཌིས་ཊེན་སི་ནི་ད་འདི་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གསུམ་པ་དེ་ད་དུང་འདི་ང་ཚོ་ཁ་རས་དེ་ངེས་པར་དུ་ད་ཕྱི་ལོགས་ལ་ག་དུས་འགྲོ་བ་འདྲ་བོ་བྱས་ན་ཁ་རས་དེ་གོན་ཡས་དེ་དམིགས་བསལ་གྱི་གལ་ཆེ་ཤོས་དེ་འོ་དེ་རེད་ཤག་འདིའི་ནང་བཞིན་ད་ང་ཚོས་ཀྱི་ད་ནད་རྟགས་སོགས་པ་ཏོག་ཙམ་ཐོན་པ་འདྲ་བོ་བྱས་ན་ལམ་སང་བརྟག་དཔྱད་སོགས་པ་བརྟག་དཔྱད་གནང་ཡས་དེ་གལ་ཆེན་པོ་དཔེ་རེད་ཤག་འདིའི་ནང་བཞིན་ནི་ལག་པ་སོགས་པ་དང་སེ་ནི་ཊའི་ཛར་ཟེར་ནས་ད་འདི་སྨན་འབུ་སྨན་སོགས་ད་འདི་བྱེད་ཡས་དང་འདི་ནང་བཞིན་ལག་པ་ཡང་སེ་ཡང་སེ་འཁྲུ་ཡས་འདི་ངེས་པར་དུ་གལ་ཆེན་པོ་རེད་ཤག་ད་འདི་གི་ད་འདོད་ཀྱི་ད་འདི་ཚན་རིག་པ་མང་པོ་ཅིག་ག་རེ་གསུང་གི་འདུག་ཟེར་ན། ད་འདི་གི་ད་ཐར་ཌི་ཝེབ་ཟེར་ནས་ད་འདི་ནད་རླབས་གསུམ་པ་དེ་ལངས་ཡས་ཀྱི་ནི་འདི་ཉེན་ཁ་འདི་འདུག་ཟེར་ནས་ལབ་ཀྱི་འདུག་འདི་ཡིན་དུས་ཙམ་པ་ད་ང་ཚོས་ཀྱི་ད་ནད་ག་འདྲའི་འདྲ་བོ་ཡིན་པ་རེད། ད་འདི་ཏོག་ཙམ་ཞེད་སྣང་ཚ་པོ་ཅིག་ཡོད་པས་ང་རང་ཚོ་ད་ངེས་པར་དུ་ནི་གཟབ་གཟབ་བྱེད་དགོས་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་ལགས་སོ། ཚང་མ་ཐུགས་རྗེ་གནང་།